གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་དགུ་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཡང་ཐེངས་འདིའི་འདོན་ཐེངས་ནང་ལ་ཡ་མུ་འབྲེལ་སྒྲུང་གཏམ་ཁག་གསུམ་དང་མཚར་གཏམ་གཉིས་བྱས་ནས་རིམ་པས་བཤད་ཀྱི་ཡིན། ཨ་ནི་ཐེངས་འདིའི་མུ་འབྲེལ་སྒྲུང་གཏམ་དང་པོ་དེ་ག་རེ་ཡིན་ཞུས་ན། དཔའ་མཛངས་ལྡན་པའི་སྲིད་ཚབ་ཀླུ་ཁང་པ་མཆོག་ཟེར་ཏེ་བཤད་ཀྱི་ཡིན་ད། གཉིས་པ་དེ་གང་ཡིན་ཞུས་ན། བུ་མོ་ཆུང་སྒྲོན་ལགས་ཟེར་ཏེ་བཤད་ཀྱི་ཡིན། དེའི་རྗེས་ལ་ཡ་ཨ་ཁུ་སྟོན་པས་གསེར་ཊམ་བཏབ་པ་ཟེར་ཏེ་བཤད་ཀྱི་ཡིན་ད། མཐའ་མ་དེ་ལ་ཡ་ཨ་ནི་མཚར་གཏམ་ཁག་གཉིས་བྱས་རིམ་པས་བཤད་ཀྱི་ཡིན། རྣམ་པ་ཚོས་ལྷོད་ལྷོད་བྱས་ནས་གསན་གནང་ཨ། ཐེངས་འདིའི་མུ་འབྲེལ་སྒྲུང་གཏམ་དང་པོ་དེ་གང་ཡིན་ཞུས་ན། དཔའ་མཛངས་ལྡན་པའི་སྲིད་ཚབ་ཀླུ་ཁང་པ་མཆོག་ཟེར་ཏེ་བཤད་ཀྱི་ཡིན་ད། བྱས་ཙང་མུ་འབྲེལ་རི་མོའི་སྒྲུང་གཏམ་འདི་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་དབུ་བརྙེས་ནས་ལོ་ངོ་360་འཁོར་བའི་ཨ་ནི་ལོ་ཚིགས་གལ་ཆེ་པོ་དེ་ལ་ཡ་ང་རའི་ངོས་ནས་བཀའ་དྲིན་རྗེས་དྲན་སླད་གསར་དུ་བརྩམས་པའི་ཨ་ནི་དངོས་བྱུང་ལོ་རྒྱུས་ལ་གཞི་བཅོལ་བའི་མུ་འབྲེལ་རི་མོའི་སྒྲུང་གཏམ་ཞིག་ཡིན་ད། བྱས་ཙང་གཤམ་གསལ་རྣམས་ཨ་ནི་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་དང་། ད་ག་ནང་བཞིན་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་ཐོག་གཉིས་ཀྱི་ཨ་ནི་དབུ་ཁྲིད་འོག་ལ་ལྷག་བསམ་བློ་དཀར་གཞུང་དྲང་གི་ཞབས་ཞུ་དང་། ད་ག་ནང་བཞིན་མི་མང་ལ་བྱམས་སྐྱོང་གི་གཟིགས་པ་ཆེན་པོ། ཕྱིའི་བཙན་འཛུལ་ལ་ཡ་གདོང་ལེན་གྱི་ཨ་ནི་འཐབ་རྩོད་རྐང་གནང་མཁན་གྱི་ཨ་ནི་སྲིད་བློན་ལས་ཚབ་སྡེ་དཀར་བའམ་ཡང་ན་ཀླུ་ཁང་བ་ཚེ་དབང་རབ་བརྟན་མཆོག་གི་སྐུ་ཚེའི་ལོ་རྒྱུས་རྣམས་གཙོ་བོ་བསྡུས་ཏེ་ཨ་ནི་རྣམ་པ་ཚོ་ལ་གོ་བདེ་བོ་བྱས་ནས་ཞུ་གི་ཡིན་ད། སྲིད་ཚབ་ཀླུ་ཁང་བ་ཚེ་དབང་རབ་བརྟན་མཆོག་ཕྱི་ལོ་1896་ལོ་ལ་ཡ་འཁྲུངས་ཤིང་། ཆུང་དུས་ཨ་ནི་དགའ་ལྡན་ཤར་གྱི་སློབ་གྲྭ་ལ་ཡ་སློབ་སྦྱོང་གནང་ག་ཕེབས། དགུང་ལོ་13་ལོ་ལ་ཡ་རྩིས་ཁང་ལས་ཁུངས་ཀྱི་རྩིས་ཕྲུག་པའི་ཕྱག་ལས་གནང་། དགུང་ལོ་17་པར་ཤོག་སྒོར་ཞབས་སྡོད་ཞུས། དེ་ནས་ལོ་གཉིས་རྗེས་ལ་ཡ་གནས་དྲུག་པ་རྩིས་ཁང་ལས་ཁུངས་ཀྱི་རྩིས་པར་ནི་བསྐོ་བཞག་བྱུང་བ་ལྟར་ཕྱག་ལས་མུ་མཐུད་ནས་གནང་ཡོད་ད། དེ་ནས་སྤྱི་ལོ་1913་ལོ་ལ་ཡ་རྡོ་རྗེ་བཀའ་བློན་བླ་མ་བྱམས་པ་བསྟན་དར་མཆོག་གིས་ཨ་ནི་བཀའ་དྲུང་ལ་ཡ་བསྐོ་བཞག་གནང་སོན་བྱུང་བ་ནང་བཞིན་རྡོ་རྗེ་གང་ལ་ཕེབས་པ་དེ་ལ་ཡ་ལྷན་དུ་བཅར་ཏེ་ཨ་ནི་ཐོག་མར་ཨ་ནི་ཁོང་རྣམ་ཚོ་ལྷོ་རྫོང་ཁུལ་དུ་བཞུགས་ཏེ་ཨ་ནི་སྐབས་དེ་ལ་ཡ་རི་བོ་ཆེ་དང་ཁྱུང་པོ་དཀར་ནག་སེར་གསུམ། དཔའ་ཤོད་ཁུལ་འོ་དེ་ཚོ་ལ་ཡོད་པའི་ཨ་ནི་སྐབས་དེར་རྒྱ་མི་དམག་མི་མང་པོ་ཞིག་བཙན་འཛུལ་བྱས་ནས་ཡོད་པ་དེ་ཚོ་ཚང་མ་རེ་རེ་བཞིན་མཐར་སྐྲོད་བཏང་སྟེ། མཐའ་མ་ཨ་ནི་ཆབ་མདོའི་ས་ཁུལ་ཡོངས་རྫོགས་ཚུར་བཞེས་ནས་ཨ་ནི་རྡོ་རྗེ་བཞུགས་ཡུལ་དེའང་ཨ་ནི་ཆབ་མདོ་ལ་སྤོས་གནང་འདུག་བྱས་ནས་མཛད་རྗེས་ཆེན་པོ་བཞག་གནང་ཡོད་ད། རྗེས་སུ་ཀླུ་ཁང་བ་ཆེན་པོ་མཆོག་ཨ་ནི་བཀའ་དྲུང་ཆེ་བར་གོ་གནས་འཕར་བ་ནང་བཞིན་ཨ་ནི་བཀའ་ཤག་ཏུ་ཞབས་ཞུ་གནང་ནས་བཞུགས་པའི་སྐབས་ལ་ཡ་སྤྱི་ལོ་1937་ལོ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རྒྱ་ནག་ནས་བོད་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཀྱི་ས་ལ་ཡ་ཨ་ནི་ཀླུ་ཁང་བ་མཆོག་གིས་ག་རེ་གསུངས་པ་རེད་ཟེར་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྟོན་འཁོར་རྣམས་ཨ་ནི་བོད་ལྗོངས་སུ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་སྐུ་སྲུང་བའི་མིང་བཏགས་པའི་ཨ་ནི་རྒྱ་དམག་དེ་རྣམས་ཨ་ནི་མཉམ་དུ་ཁྲིད་གནང་བ་ཡིན་ན་ཡག་པོ་མེད་པའི་སྐོར་ལ་ཡ་ཤུགས་ཆེན་པོ་ཅིག་གསུངས་པ་ལ་བརྟེན་ནས་ཨ་ནི་ཚོགས་བཅར་བ་ཡོངས་རྫོགས་ཀྱིས་ཨ་ནི་བསྔགས་བརྗོད་ཆེན་པོ་ཐོབ་པ་རེད་ད། ཀླུ་ཁང་བ་མཆོག་སྤྱི་ལོ་1938་ལོར་རྩིས་དཔོན་དུ་ཨ་ནི་བསྐོ་བཞག་བསྩལ་ཐོབ་བྱུང་བ་ཡིན་ན་ཡང་ཨ་ནི་རྩིས་དཔོན་ལས་ཚབ་ཀྱི་མཚན་གནས་བཞེས་ཏེ་རྩིས་ཁང་ལས་ཁུངས་སུ་ཨ་ནི་ཞབས་ཞུ་ལ་ཡ་བཅར་བ་རེད་ད། དེའི་རྗེས་ལ་ཡ་སྤྱི་ལོ་1940་ཐམ་པ་ཟླ་བ་དང་པོའི་ཚེས་14་ཉིན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་གྱི་མཛད་ཆེན་གྱི་ཉིན་ལ་ཡ་ཀླུ་ཁང་བ་མཆོག་གིས་རང་ཉིད་རྩིས་དཔོན་ངོ་མའི་གསར་མཇལ་ཞུས་གནང་བ་རེད་ད། དེ་ནས་སྤྱི་ལོ་1949་ཟླ་བ་བདུན་པའི་ནང་ལ་ཡ་རྒྱ་དམར་གུང་ཁྲན་ཏང་གིས་བོད་ཀྱི་མཐའ་མཚམས་ཁུལ་དུ་དྲག་པོའི་བཙན་འཛུལ་བྱས་པ་མ་ཟད། མཐའ་མ་ཨ་ནི་རྡོ་རྗེའི་བཞུགས་ཡུལ་ཆབ་མདོ་ཡང་བཙན་བཟུང་བྱས་པ་ལ་བརྟེན་ནས་གློ་བུར་དུ་ཨ་ནི་གོང་ས་མཆོག་ལ་ཡ་ལུགས་གཉིས་ཐུགས་འགན་འབུལ་བཞེས་མཛད་པ་རེད་ད། ལུགས་གཉིས་འདི་ཨ་ནི་འདིར་ད་ཆོས་སྲིད་གཉིས་ལ་ཟེར་གི་ད། ཆོས་སྲིད་གཉིས་ཀྱི་ཨ་ནི་སྐུ་དབང་ཡ་ང་ཚོ་མི་མང་གིས་ཕུལ་སྐྱབས་མགོན་རྗེ་བཞེས། འོ་དེ་ལ་ཡ་ལུགས་གཉིས་ཐུགས་འགན་འབུལ་བཞེས་མཛད་པ་ཞེས་ནི་དེ་འདྲ་རེད་ད། དེའི་རྗེས་ལ་ཡ་བོད་ལྗོངས་སྤྱི་ཚོགས་ནས་ཨ་ནི་ཞུ་ཐོ་ཕུལ་བ་ནང་བཞིན། ཞུ་ཐོ་ལབ་ན་སྙན་ཞུ་ཕུལ་བ་ནང་བཞིན་ཟེར་བ་རེད་ད། མགོན་པོ་གང་ཉིད་མཆོག་སྐུ་ཕྱྭའི་ཉེན་སྲུང་སླད་གྲོ་མོར་ཆིབས་བསྒྱུར་ གནང་གཏན་འཁེལ་བ་རེད་ད། བྱས་ཙང་སྐབས་དེར་ཨ་ནི་རྒྱ་མི་དམར་པོས་ཨ་ནི་བོད་དབང་བསྒྱུར་བྱེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་ཡ་ཉེན་ཁ་ཡོད་པ་ལ་བརྟེན་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་གནས་སྐབས་རིང་ལ་གྲོ་མོ་ལ་ཡ་ཉེན་གཡོལ་ལ་ཆིབས་བསྒྱུར་གནང་ཡ་གཏན་འཁེལ་བ་རེད་ཅེས་ནས་གསུང་གི་ཡོད་རེད་ད། སྐབས་དེར་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མཁན་ཆེན་བློ་བཟང་བཀྲ་ཤིས་མཆོག་དང་རྩིས་དཔོན་ཀླུ་ཁང་བར་ལ་ཡ་ཐུགས་རེ་ཆེན་པོ་གནང་ནས་ཕྱི་ལོ་1950་ཐམ་པ་ཟླ་བ་12་པའི་ཚེས་19་ཉིན་སྲིད་བློན་དུ་ཁོང་རྣམ་པ་གཉིས་བསྐོ་བཞག་བསྩལ་བ་རེད་ད། ཡིན་ན་ཡང་ཁོང་རྣམ་གཉིས་ཀྱིས་ཨ་ནི་སྲིད་བློན་ལས་ཚབ་ཀྱི་ཨ་ནི་གསར་མཇལ་ཞུས་ཏེ་ཆབ་སྲིད་ཀྱི་ཐུགས་འགན་ཚང་མ་བཞེས་གནང་བ་རེད་ད། བྱས་ཙང་སྐབས་དེར་༸གོང་ས་མཆོག་ཨ་ནི་གྲོ་མོར་ཆིབས་བསྒྱུར་གནང་བའི་རྗེས་ལ་ཡང་སྲིད་ཚབ་ཁོང་རྣམ་པ་གཉིས་ཀྱིས་ཨ་ནི་བོད་མི་མང་གི་བདེ་འཇགས་དང་གཟན་མི་ཤིང་ཡན་གྱི་ཨ་ནི་རིན་པ་སོགས་ལ་ཡང་བརྡབ་གསིག་ཅི་ཡང་མ་འགྲོ་བའི་བྱས་རྗེས་ཆེན་པོ་བཞག་གནང་ཐུབ་པ་རེད་ད། ཕྱི་ལོ་1951་ལོར་རྒྱ་དཔོན་ཀྲང་ཅིང་ཝུའུ་སོགས་ལྷ་སར་འབྱོར་བ་དང་ཨ་ནི་སྲིད་ཚབ་རྣམ་གཉིས་དང་མཇལ་འཕྲད་གནང་སྟེ་སྐབས་དེ་ཡང་ཀྲང་ཅིང་ཝུའུ་གིས་རྒྱ་བོད་གཉིས་ཨ་ནི་གྲོས་ཆོད་ཀྱི་སྐོར་ཞུས་པའི་རྗེས་ལ་ཡང་ཨ་ནི་རྒྱ་དཔོན་དེ་ཨ་ནི་ཀླུ་ཁང་བ་ལ་ཡ་འདུག་སེ་བྱས་ནས་ཞུས་པ་རེད་ད། ནམ་རྒྱུན་ཀླུ་ཁང་བ་ཁྱེད་རང་ཨ་ནི་གསོལ་ཇ་བཞེས་ཁ་ག་ཚོད་མཆོད་ཀྱི་ཡོད་དམ་ཟེར་ནས་དྲིས་པ་རེད་ད། བྱས་ཙང་སྐབས་དེར་སྐུ་ངོ་ཀླུ་ཁང་བ་མཆོག་གིས་ཨ་ནི་དེ་འདྲ་གསུངས་པ་རེད་ད། ཞིམ་པོ་ཡིན་ན་མང་ཙམ་འཐུང་གི་ཡོད། ཞིམ་པོ་མེད་ན་རྩ་ནས་འཐུང་གི་མེད། དེ་ནི་གསུངས་པ་རེད་ད། བྱས་ཙང་སྐད་ཆ་དེའི་གོ་དོན་གང་ཡིན་ཟེར་ན། ཨ་ནི་སྐད་ཆ་ཡག་པོ་ཡོད་ན་གསན་གྱི་ཡིན། ཡག་པོ་མེད་ན་རྩ་ནས་ཉན་གྱི་མེད་ད་ཟེར་ནས་གོ་བརྡ་བཏང་གནང་བ་རེད་ད། སྐབས་དེར་རྒྱ་དཔོན་ཀྲང་ཅིང་ཝུའུ་གིས་ཨ་ནི་སྲིད་ཚབ་དང་བཀའ་བློན་རྣམ་པ་ལྷན་རྒྱས་ལ་ཡང་བཙན་ཤེད་ཀྱི་ཐོག་ནས་ད་རྒྱ་དམར་མང་པོ་ཞེ་པོ་ཅིག་དེ་ལ་འབྱོར་ཡོད་པ་དེ་ཚོ་ལ་ཡང་ཟ་འབྲུའི་རིགས་ཕོན་ཆེན་པོ་ཅིག་ཁོ་ཚོ་ལ་དགོས་ཀྱི་ཡོད་ཟེར་བྱས་ནས་བཤད་པ་རེད་ད། བྱས་ཙང་དེ་ལ་ཡང་སྲིད་ཚབ་ཀླུ་ཁང་བ་མཆོག་གིས་ག་རེ་ལན་གནང་ཟེར་ན། ང་ཚོ་བོད་མི་ཆོས་བྱེད་མཁན་གྱི་ཉམ་ཆུང་རྣམས་ལ་ཡང་ཐོན་སྐྱེད་རང་ཉིད་བཏང་ཙམ་ལས་མེད། བྱས་ཙང་ཟ་འབྲུ་ཕོན་ཆེན་པོ་འདི་འདྲ་གློ་བུར་དུ་མཁོ་འདོན་བྱེད་ཐུབ་ཐབས་རྩ་བ་ནས་མེད། མ་གཞི་ནས་དམག་ཤོར་བ་ལས་ཨ་ནི་གྲོད་ཁོག་ལྟོགས་པ་དེ་དཀའ་ལས་ཁག་ག་རེད་ད་བྱས་ནས་གསུངས་པ་རེད་ད། དེ་ནས་རྒྱ་དཔོན་དེས་ཨ་ནི་དེ་འདྲ་ལབ་པ་རེད་ད། གྲོས་མཐུན་ལ་ཡང་མིང་རྟགས་བཀོད་དོན་ནང་གསལ་ལྟར་རྒྱ་དམག་བོད་དུ་འཇོག་དགོས་པ་དང་ཁོ་ཚོ་ལ་ཡང་སྡོད་ས་དང་བཟའ་བཅའ་སྤྲོད་དགོས། བོད་མི་རྣམས་ཨ་ནི་རང་མགོ་ཐོན་པ་དང་ས་མཚམས་སྲུང་སྐྱོབ་བོད་མི་རང་གིས་བྱེད་ཐུབ་པའི་སྐབས་དེ་ལ་ཡང་ང་ཚོར་ཁྱེད་རང་ཚོས་སྡོད་རོགས་ལབ་ན་ཡང་ང་ཚོས་སྡོད་ཀྱི་མ་རེད་ཟེར་ནས་ལབ་པ་རེད་ད། སྐབས་དེར་ཀླུ་ཁང་བ་མཆོག་གིས་ཨ་ནི་དེ་འདྲ་ཅིག་གསུངས་པ་རེད་ད། ང་ཚོའི་ས་མཚམས་སུ་ཉེན་ཁ་བཟོ་མཁན་དེ་རྒྱ་མི་མ་གཏོགས་ཡོད་མ་རེད། ང་ཚོ་རང་མགོ་ཐོན་ནས་ལོ་བརྒྱ་ཕྲག་མང་པོ་ཕྱིན་ཚར་བ་རེད། རྒྱ་མི་བོད་དུ་ཡོང་བ་ཙམ་གྱིས་ཨ་ནི་ང་ཚོ་ལ་དཀའ་ངལ་ཡོང་གི་འདུག་བྱས་ནས་ཀླུ་ཁང་བ་མཆོག་གིས་དེ་འདྲ་ལན་འདེབས་ཚ་བོ་ཅིག་གནང་བ་རེད་ད། དེའི་རྗེས་ལ་ཡང་སྲིད་ཚབ་དང་བཀའ་བློན་རྣམས་ལྷན་འཛོམས་ཀྱི་ས་ལ་ཡང་རྒྱ་དཔོན་ཀྲང་ཅིང་ཝུའུ་སོགས་རྒྱ་མིའི་དཔོན་པོ་ཚོ་ཚུར་ཡོང་བྱས། ད་ཁྱོད་ཚོས་བོད་དམག་རྣམས་བཅིངས་འགྲོལ་དམག་ལ་ཡ་འགྱུར་བའི་དུས་ལ་སླེབས་ཡོད་ད། བོད་དམག་ན་གཞོན་རྣམས་ལ་ཡ་རྒྱ་མིའི་དམག་སྒར་དུ་ང་ཚོས་སློབ་སྦྱོང་སྤྲོད་ཀྱི་ཡིན་ཟེར་ནས་ཧམ་བཤད་བྱེད་པའི་སྐབས་ལ་ཡ་ཡང་ཀླུ་ཁང་བ་མཆོག་དཔེ་སྐུ་རླུང་བཞེངས་བྱས་གསོལ་ལྕོག་སྒང་ལ་ཡ་མུར་རྫོག་ཏག་བཏབ་བྱས་སྐུ་རླུང་བཞེངས་ཏེ་ཨ་ནི་དེ་འདྲ་གསུངས་པ་རེད་ད། ད་ལྟ་ཆབ་མདོ་སོགས་སུ་ང་ཚོའི་མགོ་བོ་བརྡུངས་པའི་ཁྲག་རལ་མ་སྐམ་པར་བསྡད་ཡོད། བྱས་ཙང་སྐབས་དེ་ལ་ཡང་སློབ་སྦྱོང་ཅིག་དང་བྱེད་ཐབས་མེད། དེ་ནམ་ཡང་ང་ཚོས་ཁས་ལེན་མེད་བྱས་ནས་གདོང་ལེན་ཤུགས་ཆེ་གནང་བ་དང་། ཕྱི་ཟླ་10་པའི་ཚེས་1་དེ་ཨ་ནི་རྒྱ་མིའི་རྒྱལ་འཛུགས་དུས་ཆེན་ཟེར་བ་དེ་རན་གྲབས་ཡོད་པའི་སྐབས་ལ་ཡང་རྒྱ་མིའི་དཔོན་པོ་ཚོས་ཨ་ནི་དེ་འདྲ་ལབ་པ་དང་། བོད་ཀྱི་དམག་སྒར་ཁག་ལ་ཡ་ཨ་ནི་བོད་ཀྱི་རྒྱལ་དར་བཙུགས་པ་དེ་དག་མར་ཕབ་སྟེ་ཨ་ནི་རྒྱ་མིའི་དར་ཆ་བཙུགས་དགོས་རེད་བྱས་ནས་འདི་བརྗོད་པའི་སྐབས་ལ་ཡ་ཡང་ཀླུ་ཁང་བ་མཆོག་གིས་ག་རེ་གསུངས་པ་རེད་ཟེར་ན། བོད་དམག་ལ་གངས་རི་དང་སེང་གེ་ཡོད་པའི་དར་ཆ་ཡོད་བཞིན་པ་དེ་རང་བཙུགས་དགོས་པ་ལས་ནི་རྒྱ་མིའི་དར་ཆ་བཙུགས་པ་ཡིན་ན་བོད་དམག་གིས་ཕབ་ཀྱི་རེད་ད་མར་ཕབ་ཀྱི་རེད་ད། དེ་འདྲ་བྱེད་དགོས་བྱུང་ན་ཁྱེད་རང་ཚོ་ངོ་ཚ་པོ་ཆགས་ཡོང་བྱས་ནས་མཛུབ་གུ་སྐོར་བཙུགས་ནས་གསུངས་པ་རེད་ད། བྱས་ཙང་སྐབས་དེར་སྲིད་ཚབ་གཉིས་ནས་ཨ་ནི་བོད་དམག་བཅིངས་འགྲོལ་དམག་ལ་བསྒྱུར་རྒྱུ་དང་། བོད་ཀྱི་དམག་སྤྱི་ཁང་སོགས་ལ་ཡང་རྒྱ་མིའི་དར་ཆ་བཙུགས་རྒྱུ་དེ་དག་ནི་བོད་མིའི་འདོད་བློ་དང་ནམ་ཡང་མི་མཐུན་པའི་འགྲིག་ཐབས་རྩ་བ་ནས་ཡོད་མ་རེད་བྱས་ནས་དོན་ནན་ཆེན་པོས་ཁོ་ཚོ་ལ་དགག་པ་བསྐྱོན་པ་རེད་ད། དེ་འདྲའི་དགག་པ་ཚ་པོ་བསྐྱོན་པ་ལ་བརྟེན་ནས་ཨ་ནི་རྒྱ་དཔོན་རྣམས་ཁོང་ཁྲོ་ལངས་པ་མ་ཟད་ཨ་ནི་ལྷག་པར་དུ་རྒྱ་དཔོན་ཕན་སི་ལིང་ཟེར་བ་དེས་ཨ་ནི་དབང་ཤུགས་དང་བཅས་ ང་ཚོས་དར་ཆ་ངེས་པར་བཙུགས་ཡིན་ད་བྱས་ནས་ཁོ་ཚོ་ལ་མཛུབ་གུ་ཁོ་རང་བཙུགས་བྱས་ཚུར་ལབ་པ་རེད་ད། བྱས་ཙང་སྐབས་དེར་ཀླུ་ཁང་བ་མཆོག་གིས་ཨ་ནི་གལ་ཏེ་ཁྱོད་ཚོས་ལན་100་ཐམ་པ་བཙུགས་པ་ཡིན་ན། བོད་མིས་ཨ་ནི་ལན་100་ཐམ་པ་མར་ཕབ་ཀྱི་རེད། མ་གཞི་ནས་དབང་ཡོད་དང་དྲག་ཤུགས་བྱེད་རྒྱུ་དེ་ཨ་ནི་གྲོས་མཐུན་ནང་ལ་གསལ་ཡོད་མ་རེད་ད་བྱས་ནས་འགྲེལ་བཤད་གནང་བ་རེད་ད། དེ་རྗེས་ལ་ཡང་སྲིད་ཚབ་བློ་བཟང་བཀྲ་ཤིས་མཆོག་ནས་ཀྱང་དེ་འདྲ་གསུངས་པ་རེད་ད། རྐུབ་བཀྱག་གཅིག་གི་སྒང་ལ་ཡང་མི་གཉིས་བསྡད་ཐུབ་ཡ་མེད་པ་ནང་བཞིན་རེད། བྱས་ཙང་རྒྱལ་ཁབ་གཅིག་ལ་རྒྱལ་དར་གཉིས་འཛུགས་ཐབས་རྩ་བ་ནས་མེད་པ་རེད་ད། བྱས་ཙང་ང་ཚོས་ཁས་ལེན་ནམ་ཡང་བྱེད་ཐུབ་ཀྱི་མ་རེད་བྱས་ནས་ནན་པོ་གསུངས་པ་རེད་ད། བྱས་ཙང་སྐབས་དེར་སྲིད་ཚབ་གཉིས་ཀྱིས་ཨ་ནི་ལན་འདེབས་གཅིག་ལ་གཅིག་གནང་བྱས་ནས་ཚ་བོ་ཞེ་པོ་བསྐྱོན་ཙང་ཨ་ནི་རྒྱ་དཔོན་ཕན་མིང་ཟེར་བ་དེ་ཁོང་ཁྲོ་ཁོ་རང་ཟ་བྱས་ཁོ་རང་བཟོད་སྒོམ་མ་ཐུབ་པར་བྱས་ནས་ཨ་ནི་དེ་འདྲ་ལབ་པ་རེད་ད། སྲིད་ཚབ་ཁྱེད་རང་གཉིས་ལས་ཁུར་ནས་ཕྱིར་འཐེན་བྱེད་དགོས། བྱས་ཙང་དེའི་སྐོར་ལ་ངས་ཏཱ་ལའི་བླ་མ་ལ་ཡ་ཞུ་གི་ཡིན་བྱས་ནས་ལབ་པ་རེད་ད། དེ་འདྲ་ལབ་ཙང་སྐབས་དེར་ཨ་ནི་ཀླུ་ཁང་བ་མཆོག་གིས་དེ་འདྲ་གསུངས་པ་རེད་ད། གལ་ཏེ་གོང་ས་མཆོག་གིས་ངེད་གཉིས་ཀྱིས་ནོར་འཁྲུལ་ཤོར་བ་གཟིགས་ཀྱི་ཡོད་ན། ལས་ཁུར་ལས་ལྷག་པ་སྲོག་ཀྱང་བློས་བཏང་གི་ཡིན། དེ་མིན་རྒྱ་མིས་ང་ཚོ་ལ་ཡ་བཀའ་གཏོང་དགོས་དོན་རྩ་བ་ནས་མེད། འོ་དེ་འདྲ་བྱས་བྱས་ཕར་ཚུར་ལན་འདེབས་ཤུགས་ཆེ་གནང་རེས་ཐུག་པ་རེད་ད། དེ་ལྟར་སྲིད་ཚབ་ཀླུ་ཁང་བ་མཆོག་ནི་གཞུང་དམངས་ཀྱི་བདེ་རྩ་ཁོ་ནར་དགོངས་བཞེས་དང་། དགེ་སྐྱོན་གསོང་པོར་གསུང་མཁན་ཞིག་ཡིན་པས་ཨ་ནི། རྒྱ་དམར་བཙན་འཛུལ་བར་དཔའ་མཛངས་ལྡན་པའི་ངང་ནས་ཨ་ནི་དྲང་བདེན་ཆབ་སྲིད་ཀྱི་དར་ཆ་མཐོན་པོར་བསྒྲེངས་ཏེ། དངོས་སུ་གདོང་ཐུག་གནང་མཁན་རྒྱལ་གཅེས་དཔའ་བོ་འགྲན་ཟླ་བྲལ་བ་ཞིག་ཡིན་པ་མ་ཟད། ཨ་ནི་སྐབས་དེར་སྲིད་ཚབ་མཆོག་གིས་ཨ་ནི་ག་འདྲ་རེ་ཅིག་གསུངས་ཡོད་ཟེར་ན། ཡང་ཅིག་མིན་ན་རྒྱ་མི་དམར་པོ་བོད་དུ་ཡོང་ཡག་དེ་ཨ་ནི་ཕྱི་དྲགས་སོང་། ཡང་མིན་ན་ང་ཀླུ་ཁང་བ་རྒས་ཡག་དེ་སྔ་དྲགས་སོང་ཅེས་ནི་གསུངས་མྱོང་མཁན་གྱི་རྒྱལ་གཅེས་དཔའ་བོ་སྙན་གྲགས་ཅན་ཞིག་རེད་ད། སྐབས་དེར་རྒྱ་དཔོན་རྣམས་གོང་ས་མཆོག་གི་སྐུ་མདུན་དུ་བཅར་སྐབས། སྲིད་ཚབ་གཉིས་ལྷན་ཕེབས་གནང་ཡོད་པར་རྒྱ་དཔོན་ཚོས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཡོད་པར་གདའ། རྩ་བའི་གནས་ཚུལ་ཛ་དྲག་ག་འདྲ་ཞིག་བྱུང་ཡོད་ན་ཡང་ཨ་ནི་ཕྱིའི་མི་གོང་ས་མཆོག་གི་མཇལ་ཁར་བཅར་སྐབས་བཀའ་ཤག་དང་རྩེ་གཟིམ་འགག་བརྒྱུད་ནས་བཅར་དགོས་ཀྱི་ཡོད་གདའ། ཡིན་ན་རྒྱ་དཔོན་དེ་ཚོས་དེ་དག་མ་བྱས་པ་ཡང་ཐད་ཀར་བཅར་བའི་སྐབས་ཤིག་ལ་ཡང་། སྲིད་ཚབ་ཁོང་གཉིས་ནས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཛད་ཕྱོགས་རྒྱུས་སྟོན་ཞུ་གི་ཡོད་པ་དེ་དག་མཐོང་དུས་ཁོ་རང་ཚོ་མ་དགའ་བ་ཤུགས་ཆེ་བྱས་པར་གདའ། དེའི་རྗེས་ལ་ཡང་ནི་རྒྱ་དཔོན་ཀྲང་ཅུན་ཝུའུ་སོགས་ནས་གོང་ས་མཆོག་ལ་ད་སྲིད་ཚབ་གཉིས་ལས་གནས་ནས་ཕྱིར་འཐེན་བྱེད་དགོས་བྱས་ནས་ནན་པོ་ཞེ་པོ་ཅིག་ཞུ་ཡིག་ཕུལ། བཀའ་མོལ་ཞུ་ཞེ་པོ་བྱས་པར་གདའ། དེ་ལྟར་ཨ་ནི་སྲིད་ཚབ་གཉིས་རྒྱ་མིས་འཛིན་བཟུང་བྱ་རྒྱུའི་ཉེན་ཁ་སླེབས་པའི་སྐབས་དེ་ལ་ཡང་ཨ་ནི་བཀའ་ཤག་ནས་ཀྱང་ད་དགོངས་ཞུ་གནང་ན་ལེགས་པའི་སྐོར་ཞུས་པ་ལ་བརྟེན་ནས་ཨ་ནི་གོང་ས་མཆོག་ནས་ཤིན་ཏུ་ཐུགས་ཕམ་ངང་ནས་ཁོང་གཉིས་སྲིད་ཚབ་ཀྱི་ཨ་ནི་ཐུགས་འགན་ནས་དགོངས་པ་མ་གནང་ཀ་མེད་ལ་བརྟེན་ནས་ཨ་ནི་རབ་རྒྱས་ཆུ་འབྲུག་ཟླ་བ་3་པའི་ཚེས་2་ཉིན་དེ་ལྟར་ཨ་ནི་ཛ་དྲག་གི་གནས་ཚུལ་འོག་ནས་དགོངས་པ་མ་གནང་ཀ་མེད་བྱུང་བར་གདའ། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་བོད་ཀྱི་བསྟན་སྲིད་གཉིས་ལ་ལྷག་བློ་ཟོལ་མེད་ཅན་གྱི་སྲིད་ཚབ་རྣམ་གཉིས་དགོངས་ཞུའི་མཇལ་ཁའི་ཐོག་ལ་ཡ་ཐུགས་ཧ་ཅང་བརྩེ་བ་ཆེན་པོས་ལེགས་དར་ཕྱག་ཟུང་དང་། དེ་བཞིན་དད་ལྡན་སྐུ་པར་སོགས་གནང་སྐྱེས་གསོལ་རས་བསྩལ་ཏེ་ཁོང་གཉིས་ཨ་ནི་ཐུགས་མི་ཕམ་པ་གནང་ཡོད་པར་གདའ། སྐབས་དེར་མགོན་པོ་གང་ཉིད་ཀྱི་གནས་སྟངས་རྣམས་སྲིད་ཚབ་ཁོང་གཉིས་ནས་ཀྱང་གསལ་པོ་མཁྱེན་གྱི་ཡོད་པར་གདའ། དངོས་བྱུང་ལོ་རྒྱུས་ཀྱི་མུ་འབྲེལ་རི་མོའི་སྒྲུང་གཏམ་འདི་འདི་ནས་རྫོགས་པ་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཐེངས་འདིའི་མུ་འབྲེལ་སྒྲུང་གཏམ་གཉིས་པ། བུ་མོ་ཆུང་སྒྲོན་ལགས་ཟེར་ཏེ་བཤད་ཀྱི་ཡིན་ད། ཐེངས་གཅིག་ཨ་མ་འཛོམས་པ་ལགས་ཀྱིས་རང་གི་བུ་མོ་ཆུང་སྒྲོན་ལགས་ཐག་རིང་ཤིང་ནགས་ཀྱི་གསེབ་ལ་བཞུགས་པའི་རྨོ་ལགས་ཀྱི་ས་ལ་ཡ་རྩེད་མོ་རྩེ་ག་བཏང་གནང་བར་གདའ། བུ་མོ་ཕ་གིར་བསྡད་བྱས་ཨ་ནི་ཉི་མ་མང་པོ་ནང་ལ་ལོག་མ་ཡོང་བར་སོང་ཙང་ཨ་ནི་ཨ་མ་ལགས་སེམས་ཁྲལ་ལངས་ཏེ་ཨ་ནི་བུ་མོའི་ཨ་ཞང་དར་རྒྱས་ལགས་ཀྱི་རྩ་ལ་ཕྱིན་ནས་ཨ་ནི། དར་རྒྱས་ལགས། དར་རྒྱས་ལགས། ང་ཚོའི་བུ་མོ་ཆུང་སྒྲོན་ལགས་རྨོ་ལགས་ཀྱི་ས་ལ་ཡ་རྩེད་མོ་རྩེ་ག་བཏང་བས་ནི། བྱས་ཙང་ཉིན་མང་པོ་ཚུར་ལོག་ཉན་མི་འདུག་བྱས་ཙང་ང་ནི་སེམས་ཁྲལ་ལངས་ཀྱི་འདུག་ཁྱེད་རང་ཅིག་ཕྱིན་ནས་ཨ་ནི་བུ་མོ་ཚུར་བསུ་རོགས་གནང་དང་། ང་སེམས་ཁྲལ་ཆེན་པོ་ཞེ་དྲག་འདུག་ཟེར་ལབ་པར་གདའ། སྐབས་དེར་ཨ་ཞང་ལགས་ཀྱིས་ཞལ་བཞེས་གནང་སྟེ། ཨོ་ཨོ། ངས་ལམ་སང་བསུ་བར་ཕྱིན་ཆོག་ངས་ལམ་སང་བསུ་བར་ཕྱིན་ཆོག་ཨ་ཅག་ལགས་ཁྱེད་རང་སེམས་ཁྲལ་མ་གནང་ཨ་ཟེར་ལབ་པར་གདའ། བྱས་ཙང་ཉིན་གཅིག་རྨོ་ལགས་ཨ་ནི་ཕྱི་ལོགས་ལ་ཕྱག་ལས་ལ་ཕེབས་པ་དང་སྦྲགས་ཨ་ནི་ཁྱི་སྤྱང་གྲོད་ཁོག་ཧ་ཅང་ལྟོགས་བསྡད་པ་ཅིག་ དེ་ཁོ་ཚོའི་ནང་ལ་ཡ་སླེབས་པ་རེད་ད། ད་ཡིན་ན་བུ་མོ་ཆུང་སྒྲོན་ལགས་ཀྱིས་ཁྱི་སྤྱང་ཡིན་པ་ཧ་མ་གོ་བྱས་ད་དུང་ག་རེ་ལབ་ཟེར་ན། ཨོ་ང་ལ་རོགས་པ་བྱེད་མཁན་སླེབས་སོང་། ང་ལ་རོགས་པ་བྱེད་མཁན་སླེབས་སོང་། གྲོགས་པོ་ཡར་ཤོག་ཡར་ཤོག་ཟེར་ནས་ཨ་ནི་ནང་ལ་ཡར་ཁྲིད་ཕྱིན་པ་རེད་ད། ནང་ལ་ཡར་སླེབས་པ་དང་ཁྱི་སྤྱང་དེ་ལམ་སང་བུ་མོ་ཆུང་སྒྲོན་ལགས་གདོང་པ་ལ་ཡར་མཆོངས་ནས་བུ་མོ་ཆུང་སྒྲོན་ལགས་ཁྱུར་མིད་བཏང་ནས་ཟ་བ་རེད་ད། དེ་ནས་རྨོ་ལགས་ཨ་ནི་ནང་ལ་ཡར་ལོག་ཡོང་སྐབས་ཁྱི་སྤྱང་ཁོས་ད་བུ་མོའི་ཉལ་གོས་རྣམས་ཁོ་རང་གིས་གྱོན་བྱས་ད། བུ་མོ་ཆུང་སྒྲོན་ལགས་ཁོ་རང་ཡིན་མདོག་བྱས་ནས་ཉལ་ཆས་ནང་ལ་ཡར་ཉལ་ནས་བསྡད་པ་རེད་ད། སྐབས་དེར་རྨོ་ལགས་ལ་ཡང་སྔར་དང་མི་འདྲ་བའི་ཨ་ནི་སེམས་འཚབ་ཅིག་སྐྱེས་བྱས། ཨ་ནི་ནང་ལ་མགྱོགས་པོ་ལོག་ཕེབས་པ་རེད་ད། རྨོ་ལགས་ཁང་པའི་ཉེ་འགྲམ་ལ་ཡར་སླེབས་སྐབས་ཨ་ནི་སྒོ་དང་སྒེའུ་ཁུང་ཚང་མ་ཕྱེ་ནས་ཡོད་པ་མཐོང་དུས་ཨ་ནི་རྨོ་ལགས་དེ་བས་དངངས་སྐྲག་ཆེ་རུ་ཕྱིན་བྱས། མགྱོགས་པོ་ཡར་ནང་ལ་འཛུལ་ཕེབས་སྐབས་ཨ་ནི་བུ་མོ་ཆུང་སྒྲོན་ལགས་ནི་ཉལ་ཁྲིའི་སྒང་ལ་ཨ་ནི་ཉལ་ནས་བསྡད་ཡོད་པ་འདྲ་བོ་ཅིག་མཐོང་གནང་བ་རེད་ད། ཡིན་ན་ཡང་ཨ་ནི་ཉལ་བསྡད་པའི་བུ་མོ་ཆུང་སྒྲོན་ལགས་ནི་ཨ་ནི་དེ་སྔ་ལས་ཀྱང་དཔེ་ཆེ་མདོག་ཁ་ཅིག་མཐོང་སྟེ་ཨ་ནི་རྨོ་ལགས་ཉལ་ཆས་ནང་ལྟ་ག་ཕེབས་པ་རེད་ད། རྨོ་ལགས་ཀྱིས་ཉལ་ཆས་དེ་ཡར་ཕྱེ་སྐབས་ཁྱི་སྤྱང་ཁོ་ཡིན་པ་ཤེས་ད། ཨ་ཙི་ལབ་དུས་ཁྱི་སྤྱང་ཁོ་དེ་མ་ཐག་རྨོ་ལགས་ལ་ཡར་མཆོངས་བྱས་ལམ་སང་རྨོ་ལགས་ཁྱུར་མིད་བཏང་བཞག་པ་རེད་ད། བྱས་ཙང་དེ་རྗེས་ལ་ཡ་ཨ་ནི་ཁྱི་སྤྱང་ཁོས་ཨ་ནི་བུ་མོ་ཆུང་སྒྲོན་ལགས་དང་རྨོ་ལགས་གཉིས་ཀ་ཨ་ནི་ཁྱུར་མིད་བཏང་ཚར་བ་དང་དེ་རྗེས་ལ་ཨ་ནི་བུ་མོའི་ཨ་ཞང་དར་རྒྱས་ལགས་རྨོ་ལགས་ཁང་པ་ནང་ལ་ཡར་ཕེབས་པ་རེད་ད། ཨ་ཞང་ལགས་ཀྱིས་ཁྱི་སྤྱང་དེ་ཨ་ནི་རང་གི་བརྩེ་བའི་རྨོ་ལགས་དང་བུ་མོ་ཆུང་སྒྲོན་ལགས་གཉིས་ཀ་ཨ་ནི་ཁྱུར་མིད་བཏང་བ་ཤེས་པ་དང་ལམ་སེང་ཁྱི་སྤྱང་ཁོའི་མགོ་ལ་ཡར་གྲི་གཞུས་ཏེ་ད་ག་རང་ཁྱི་སྤྱང་དེ་བསད་གནང་བ་རེད་ད། དེ་ནས་ཨ་ཞང་ལགས་དེ་ཨ་ནི་ཁྱི་སྤྱང་དེ་ཁོག་པ་གཤགས་ཏེ་སྔོག་དུས་ཨ་ནི་ཁོག་པའི་ནང་ནས་རྨོ་ལགས་དང་བུ་མོ་ཆུང་སྒྲོན་ལགས་གཉིས་ཆ་ཨ་ནི་མ་ཤི་བ་བྱས་གསོན་པོ་བཏོན་ཐུབ་པ་རེད་ད། སྐབས་དེར་རྨོ་ལགས་ཀྱིས་ཨ་ནི་དར་རྒྱས་ལགས་ལ་ནས་ཞུས་ད། དར་རྒྱས་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རེས་ཡིན་ན་ཁྱེད་རང་མ་ཕེབས་ན་བུ་མོ་ང་གཉིས་ཤི་ཚར་བ་རེད་ད། ཁྱི་སྤྱང་ཁོའི་ཁོག་པ་ནག་ཁུང་དེའི་ནང་ལ་ཡ་ང་གཉིས་ཞེད་སྣང་དངངས་སྐྲག་ཁོ་རང་བྱས་ནས་བསྡད་དགོས་བྱུང་ད། དེ་ནས་ཡང་བུ་མོ་ཆུང་སྒྲོན་ལགས་ཀྱིས་ཡང་ཨ་ཞང་ལགས་ཨ་ཞང་ལགས་ཐུགས་རྗེ་གནང་ཐུགས་རྗེ་གནང་། ད་རེས་ཨ་ཞང་ལགས་ཁྱེད་རང་ཕེབས་མེད་ན་ནི་རྨོ་ལགས་ང་གཉིས་ཤི་ཚར་བ་རེད། ཨ་ཞང་ལགས་བཀའ་དྲིན་ཆེ་ཟེར་ལབ་པ་རེད་ད། དེ་ནས་ཨ་ནི་ཨ་ཞང་ལགས་ཀྱིས་བུ་མོ་ཆུང་སྒྲོན་ལགས་ཁྲིད་བྱས་དགའ་དགའ་སྤྲོ་སྤྲོའི་ངང་ནས་ཨ་ནི་མོ་རང་གི་ཨ་མ་ལ་ཡང་རྩིས་སྤྲད་བྱུང་བ་རེད་ད། ཐེངས་འདིའི་མུ་འབྲེལ་སྒྲུང་གཏམ་གསུམ་པ་དེ་གང་ཡིན་ཞུས་ན། ཨ་ཁུ་སྟོན་པས་གསེར་ཊམ་བཏབ་པ་ཟེར་ཏེ་བཤད་ཀྱིན་གདའ། སྔོན་ཨ་ནི་ལུང་པ་ཞིག་ལ་ཡ་རྒྱལ་པོ་འདོད་རྔམ་ཆེ་ལ་སེར་སྣ་ཅན་ཞིག་ཡོད་པ་དེ་གིས་ཨ་ནི་རང་གི་འབངས་མི་སེར་ཚོ་ལ་ཡ་ཟ་འབྲུའི་ཁྲལ་ཆེན་པོ་ཞིག་བཀལ་བར་བརྟེན་ནས་ཨ་ནི་མི་སེར་དེ་ཚོ་རིམ་པས་ཨ་ནི་དབུལ་པོར་གྱུར་ཏེ་ཨ་ནི་སྐྱོ་བོ་ཞིག་ཆགས་པ་རེད་ད། སྐབས་དེར་མི་སེར་དེ་དག་གི་ནང་ནས་ཨ་ནི་བློ་རིག་བཀྲ་བ་ཁག་ཅིག་གིས། ད་ནི་རྒྱལ་པོས་དེ་ལྟར་མུ་མཐུད་ནས་ཨ་ནི་མི་གནང་བའི་ཆེད་དུ་ཐབས་ཤེས་ཅིག་ང་ཚོས་བྱ་དགོས་འདུག་བྱས་ནས། ཐབས་ཤེས་ག་རེ་བྱས་ན་བཟང་བ་འདུག་བྱས་ནས་བསམ་བློ་བཏང་བའི་སྐབས་ལ་ཡ། གློ་བུར་དུ་ནི་ཨ་ཁུ་སྟོན་པ་དྲན་གསོས་བྱས་ཨ་ནི་ཨ་ཁུ་སྟོན་པའི་རྩ་ལ་ཡ་ཁོ་ཚོ་ཚང་མར་རེ་བ་རྒྱག་ག་ཕྱིན་པ་རེད་ད། དེ་ནས་མི་སེར་དེ་ཚོ་ཨ་ནི་ཨ་ཁུ་སྟོན་པའི་མདུན་ལ་འབྱོར་བའི་སྐབས་ལ་ཡ། གདོང་པ་སྐྱོ་གདོང་དེ་འདྲ་བསྟན་བྱས། ཨ་ཁུ་སྟོན་པ་ལགས། ང་ཚོར་རྒྱལ་པོས་ཨ་ནི་ལོ་མང་པོའི་རིང་ལ་ཡ། འབྲུ་ཁྲལ་ཆེན་པོ་བསྡུས་པར་བརྟེན་ནས། ལོ་ལྟར་ཟ་འབྲུ་མ་འདང་བས་ཨ་ནི་ང་ཚོ་ལ་དཀའ་ངལ་ཡོང་གི་འདུག་བྱས་ཙང་དེ་རིང་ང་ཚོ་ཨ་ཁུ་སྟོན་པ་ཁྱེད་རང་ལ་ཡ་རོགས་རམ་ཞིག་ཡོང་བའི་སྐྱབས་འཇུག་ཞུ་ག་མ་ཡོང་ཀ་མེད་ཆགས་སོང་། བྱས་ཙང་དེ་ལྟར་ཡོང་བར་ཐུགས་རྗེ་གཟིགས་བྱས་ནས་ཨ་ཁུ་སྟོན་པ་ལ་ཡ་འབོད་སྐུལ་ཤུགས་ཆེན་པོ་ཞུས་ཡོད་ད་ཁོ་ཚོ་ཚང་མས། སྐབས་དེར་ཨ་ནི་ཨ་ཁུ་སྟོན་པས་མི་སེར་དབུལ་པོ་དེ་ཚོའི་གདོང་པ་སྐྱོ་གདོང་དེ་ཚོ་རེ་རེ་བཞིན་གཟིགས་པའི་སྐབས་ལ་ཡ་ཨ་ནི་ལམ་སེང་ཁས་ལེན་གནང་སྟེ། ཨོ་གལ་ཞིག་མ་རེད། ངས་བྱས་ཆོག་ངས་བྱས་ཆོག་འོན་ཀྱང་སྔོན་ལ་ཨ་ནི་ཁྱོད་ཚོས་གསེར་ཊམ་དྲུག་གནས་སྐབས་རིང་ཨ་ནི་ག་ནས་ཐབས་ཤེས་བྱས་ནས་བྱུང་དང་གཡས་ནས་ང་ལ་འཁྱེར་ཤོག་དང་། ལས་དོན་གྲུབ་མཚམས་ཨ་ནི་ཕྱིར་སྤྲད་ན་ཆོག་གི་རེད། དེ་དག་འབྱོར་མ་ཐག་ངས་ཐབས་ཤེས་ཤིག་བྱས་ཆོག་བྱས་ནས་ཁོ་ཚོ་ལ་དེ་ལྟར་གསུངས་པ་རེད་ད། དེ་ལྟར་ཨ་ནི་འབངས་མི་སེར་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་ཨ་ཁུ་སྟོན་པས་གསུངས་པ་ནང་བཞིན། གསེར་ཊམ་དྲུག་དེ་ལུང་པ་གཞན་གྱི་ཨ་ནི་ཕྱུག་བདག་ཚོའི་ས་ནས་ཨ་ནི་གཡར་ནས་གྲངས་ཆ་ཚང་ཨ་ཁུ་སྟོན་པ་ལ་ཕུལ་བས་ཨ་ནི་སྐབས་དེར་ཨ་ཁུ་སྟོན་པས་ཨ་ནི་མི་སེར་ཚོ་ལ་ཡ་དེ་འདྲ་བྱས་གསུངས་པ་རེད་ད། ད་ཁྱེད་ཚོ་ཚང་མ་བློ་བདེ་པོ་བྱས་ནས་བཞུགས་རོགས་གནང་ཨ། ཞེས་གསུངས་ནས་ཨ་ནི་གསེར་ཊམ་དེ་དག་ཁྱེར་ནས་ཕེབས་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་རྒྱལ་པོ་རྟ་ལ་ཞོན་ནས་ཨ་ནི་འཆམ་འཆམ་ལ་ཕེབས་ཀྱི་ཡོད་པའི་སྐབས་དང་བསྟུན་ནས་ཨ་ནི་གསེར་ཊམ་དེ་རྣམས་ཁྱེར་ནས་རྒྱལ་པོའི་ཕེབས་སའི་གཡས་གཡོན་གྱི་ལམ་ཟུར་ཞིག་ཏུ་ཨ་ནི་ས་སྔོག་གིན་བསྡད་པ་རེད་ད། རྒྱལ་པོས་ཨ་ཁུ་སྟོན་པ་དེ་ལྟར་ས་སྔོག་བཞིན་པ་དེ་གཟིགས་པས་ཨ་ནི་ཡ་མཚན་དང་སྦྲགས། འོ་ཙི་ཨ་ཁུ་སྟོན་པ། ཁྱེད་རང་ལམ་ཟུར་འདིར་ཨ་ནི་ས་སྔོག་ནས་ག་རེ་འདེབས་རྩིས་ཡོད་དམ། ཅེས་ནི་སྐད་ཆ་དྲིས་པར་ལྟ། སྐབས་དེར་ཨ་ཁུ་སྟོན་པས་ལམ་སེང་རྒྱལ་པོའི་སྐུ་མདུན་ལ་ཡར་བཅར་ནས་གུས་གུས་ཞུམ་ཞུམ་ངང་ནས་སྐད་ཤུགས་ཆུང་ངུའི་ཐོག་ནས། རྒྱལ་པོ་རིན་པོ་ཆེ། དེ་རིང་སང་ནི་ཨ་ནི་གསེར་བཏབ་ཡས་ཀྱི་དུས་ཚོད་ཡག་ཤོས་དེ་རེད། ཁ་སང་ཕྲན་གྱི་ནང་དུ་ཡོད་པའི་རྩ་ཆེའི་གསེར་ཀྲམ་ཁ་ཤས་ཡོད་པ་དེ་དག་མར་བཏབ་པ་ཡིན་པས་ནི། བྱས་ཙང་དེ་རིང་ཁ་སང་བཏབ་པའི་གསེར་ཀྲམ་དེ་ཚོ་ཚང་མ་འབྲས་བུ་ཡག་པོ་སྨིན་ནས་ཡར་ལེན་གྱི་ཡོད་ད་ཟེར་ནས་ཞུས་པར་ཐལ། སྐབས་དེར་རྒྱལ་པོའི་ཞལ་ནས་གང་ཡང་མ་གསུང་ཡང་ཨ་ནི་ཐུགས་ཡིད་མ་ཆེས་པའི་བཞིན་རས་ཤིག་བསྟན་པ་དེ་ཨ་ནི་ཨ་ཁུ་སྟོན་པས་ལམ་སེང་ཤེས་པར་ཐལ། ཨ་ཁུ་སྟོན་པ་སྤྱང་པོ་ཡོད་ཙང་ཨ་ནི་ལམ་སང་དེ་འདྲ་ཞུས་པར་ཐལ། རྒྱལ་པོ་ལ་ཡ། གལ་ཏེ་རྒྱལ་པོ་རིན་པོ་ཆེ་ཐུགས་ཡིད་མ་ཆེས་ན་འདིར་གཟིགས་གནང་དང་། ཁ་སང་ཁོ་བོས་གསེར་ཀྲམ་གསུམ་བཏབ་པས་ནི་དེ་རིང་ཡར་ལ་ཡ་གསེར་ཀྲམ་གསུམ་གསར་པ་སྐྱེས་འདུག་བྱས་ཙང་ཁྱོན་བསྡོམས་གསེར་ཀྲམ་དྲུག་ཆགས་ཤག་གཟིགས་དང་། འདིར་གཟིགས་དང་ཞེས་ནི་རྒྱལ་པོ་ལ་ཡ་གསེར་ཀྲམ་དྲུག་དེ་བསྟན་པར་ཐལ། རྒྱལ་པོས་གསེར་ཀྲམ་དེ་དག་ལ་དངོས་སུ་གཟིགས་པའི་རྗེས་ལ་ཡ་ཨ་ནི་ཡིད་ཆེས་བྱུང་སྟེ་ཨ་ནི་དེ་འདྲ་གསུངས་པར་ཐལ། འོ་ཙི་ད་དེ་དངོས་གནས་རེད་འདུག་ག་དེ་འདྲ་ཡིན་ན་ཁྱེད་རང་གིས་ཨ་ནི་ངའི་གསེར་ཀྲམ་འགའ་ཤས་ཡོད་པ་དེ་དག་ཡང་བཏབ་རོགས་བྱེད་དང་ཅེས་ནི་གསུངས་པར་ཐལ། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་གུས་གུས་ཞུམ་ཞུམ་ངང་ནས། རྒྱལ་པོ་རིན་པོ་ཆེ་ལ་ཡ་ཞབས་ཕྱི་མ་ཞུས་ན་སུ་ལ་ཞུ། ག་ཚད་འདེབས་དགོས་ཡོད་ཀྱང་གསུང་རྐྱང་གནང་རོགས་གནང་རྒྱལ་པོ་རིན་པོ་ཆེ་ཅེས་ནི་ཞུས་པར་ཐལ། དེ་རྗེས་ལ་ཡ་ཨ་ཁུ་སྟོན་པས་ཨ་ནི་རྒྱལ་པོའི་ཕོ་བྲང་དུ་བཅར་ནས་ཨ་ནི་རྒྱལ་པོ་རིན་པོ་ཆེ་ལ་དེ་འདྲ་ཞུས་པར་ཐལ། རྒྱལ་པོ་རིན་པོ་ཆེ། རྒྱལ་པོ་རིན་པོ་ཆེ་ལ་ཡ་བཀའ་འདྲི་ཞུ་རྒྱུར། དེ་རིང་གསེར་ཀྲམ་ག་ཚད་འདེབས་གནང་མཁན་ཡིན་པ་ཅེས་ནི་ཞུས་པར་ཐལ། བྱས་ཙང་སྐབས་དེར་རྒྱལ་པོས་ཨ་ནི། ཨོ། དང་ཐོག་དེ་ལ་ཡ་གསེར་ཀྲམ་གཉིས་བཏབ་ན་འགྲིག་གི་རེད། དེའི་རྗེས་ལ་ང་ཚོས་ལྟ་གིན་ལྟ་གིན་བྱས་ཆོག་ཅེས་ནི་གསུངས་ནས་ཨ་ནི་རྒྱལ་པོའི་བང་མཛོད་ནས་གསེར་ཀྲམ་གཉིས་ཨ་ཁུ་སྟོན་པ་ལ་ཡ་སྤྲད་པར་ཐལ། བྱས་ཙང་ཨ་ཁུ་སྟོན་པས་ཨ་ནི་གསེར་ཀྲམ་གཉིས་དེ་ཁྱེར་ཏེ་ཕྱིན་བྱས་ལམ་སེང་བཏབ་ག་ཕེབས་པར་ཐལ། སང་ཉིན་དེར་ཨ་ཁུ་སྟོན་པས་དགའ་དགའ་སྤྲོ་སྤྲོའི་ངང་ནས་རྒྱལ་པོའི་མདུན་ལ་ཡ་བཅར་ཏེ། ཁ་སང་རྒྱལ་པོས་གནང་པའི་གསེར་ཀྲམ་གཉིས་དེའི་ཐོག་ལ་ཡ་ཨ་ཁུ་སྟོན་པ་ཁོ་རང་གི་གསེར་ཀྲམ་གཉིས་བསྣན་བྱས། ཨ་ནི་རྒྱལ་པོ་རིན་པོ་ཆེ་ལ་ཡ་དེ་འདྲ་ཞུས་པར་ཐལ། རྒྱལ་པོ་རིན་པོ་ཆེ། རྒྱལ་པོ་རིན་པོ་ཆེ། ཁ་སང་ཁྱེད་རང་གིས་གནང་པའི་གསེར་ཀྲམ་གཉིས་དེ་ལ་ཡ་གསེར་ཀྲམ་གཉིས་སྐྱེས་འདུག་ག་ཅེས་ནི་གསེར་ཀྲམ་བཞི་རྒྱལ་པོ་ལ་ཕུལ་བས་ནི་ཧམ་སེམས་ཅན་གྱི་རྒྱལ་པོ་དེ་ནི་དགའ་སྣང་ཆེན་པོ་བྱུང་བ་དང་སྦྲགས། ཨ་ནི་ཨ་ཁུ་སྟོན་པ་ལ་ཡ། ཨོ། ཁྱེད་ཀྱི་གསེར་ཀྲམ་བཞི་པོ་འདི་ཡང་བསྐྱར་བཏབ་རོགས་བྱེད་ཅེས་ནི་བཀའ་གནང་བར་ཐལ། དེ་ནས་ཡང་ཨ་ཁུ་སྟོན་པས་གསེར་ཀྲམ་བཞི་དེ་འདེབས་ཁུལ་བྱས་ཏེ་ཨ་ནི་སང་ཉིན་དེ་ལ་ཡ་གསེར་ཀྲམ་བཞི་དེའི་སྒང་ལ་ཡ་ཨ་ཁུ་སྟོན་པ་ཁོ་རང་གི་གསེར་ཀྲམ་བཞི་བསྣན་ཏེ་ཨ་ནི་རྒྱལ་པོར་ཨ་ནི་འབྲས་བུ་སྨིན་ཁུལ་བྱས་ཏེ་གསེར་ཀྲམ་བརྒྱད་ཕུལ་བས་ཨ་ནི་རྒྱལ་པོ་དེ་ནི་དེ་བས་དགའ་སྣང་གིས་ཁེངས་པ་ཅིག་གསོལ་བར་ཐལ། དེའི་རྗེས་ཨ་ཁུ་སྟོན་པས་ཨ་ནི་གུས་གུས་ཞུམ་ཞུམ་ངང་ནས་ཨ་ནི་རྒྱལ་པོ་ལ་དེ་འདྲ་ཅིག་ཞུས་པར་ཐལ། རྒྱལ་པོ་རིན་པོ་ཆེ། དེ་རིང་ཨ་ནི་རྒྱལ་པོ་རིན་པོ་ཆེ་གིས་གསེར་ག་ཚོད་འདེབས་དགོས་ཡོད་ཀྱང་ཚང་མ་བཏབ་གནང་ན་མ་གཏོགས་སང་ཉིན་ནས་ཨ་ནི་གསེར་ཀྲམ་བཏབ་ཡས་ཀྱི་དུས་ཚོད་དེ་རྫོགས་པར་ཐལ། དེ་རྗེས་ལ་ཨ་ནི་གསེར་ཀྲམ་ཁྱོན་ནས་སྐྱེ་གི་མ་རེད་ཅེས་ནི་ཞུས་པར་ཐལ། སྐབས་དེར་ཨ་ནི་རྒྱལ་པོས་བསམ་བློ་གཏོང་ལོང་མེད་པར་ཡ་འདོད་རྔམ་ཆེན་པོའི་ཐོག་ནས། དེ་འདྲ་ཡིན་ན་ད་ཡིན་ད་ཡིན། དེ་རིང་ངས་ཨ་ནི་གསེར་གྱི་བང་མཛོད་ནས་ཨ་ནི་ཕྱེད་ཀ་ཏག་ཏག་ཁྱེད་རང་གིས་ཁྱེར་ནས་བཏབ་རོགས་བྱེད་ཅེས་ནི་བཀའ་བཏང་བར་ཨ་ནི་ཨ་ཁུ་སྟོན་པས། བྱས་ན་དེ་རིང་མི་སེར་རྣམས་ཨ་ནི་གསེར་ཀྲམ་དེ་དག་ཁྱེར་རོགས་ལ་ཡ་བོས་ན་འགྲིག་གི་རེད་པས་རྒྱལ་པོ་རིན་པོ་ཆེ་ཞུས་དུས་ཨ་ནི་རྒྱལ་པོས་འགྲིག་ད་འགྲིག་འགྲིག་གི་རེད་ཅེས་ནི་བཀའ་འཁྲོལ་ཐོབ་པ་ལ་བརྟེན་ནས་ཨ་ཁུ་སྟོན་པས་མི་སེར་རྣམས་སྐད་བཏང་སྟེ་གསེར་ཀྲམ་ཚང་མ་ཁྱེར་བཅུག་པར་ཐལ། དེའི་རྗེས་ལ་ཡང་མི་སེར་ཚོས་ཨ་ནི་གསེར་ཀྲམ་དེ་དག་ཁྱེར་ནས་ཕར་སླེབས་པའི་སྐབས་ལ་ཨ་ནི་ཨ་ཁུ་སྟོན་པས་གསེར་ཀྲམ་དེ་དག་ཚང་མ་མི་སེར་ཚོ་ལ་ཡང་བགོ་བཤའ་བརྒྱབ་སྟེ་གནང་བར་ཐལ། མ་ཟད་དེ་སྔོན་ཨ་ནི་གསེར་ཀྲམ་དྲུག་གཡར་པ་དེ་ཚོ་ཡང་ཕར་སྐྱིན་ཚབ་སྤྲད། དེ་འདྲ་བྱས་པ་ལ་བརྟེན་ནས་ཉི་མ་དེ་ནས་བཟུང་ཨ་ནི་མི་སེར་དེ་ཚོ་སྐྱོ་པོ་བྱེད་མི་དགོས་བྱས། ཨ་ནི་དཀའ་ངལ་ལས་སྐྱོབ་ཐུབ་པ་ཅིག་ཨ་ཁུ་སྟོན་པས་བཟོས་གནང་བར་ཐལ། དེ་ནས་ཨ་ནི་སང་ཉིན་དེར་ཨ་ཁུ་སྟོན་པས་ཨ་ནི་རྒྱལ་པོའི་མདུན་ལ་ཡ་གུས་གུས་ཞུམ་ཞུམ་བྱས་ནས་སྐྱོ་གདུང་ཞིག་བསྟན་བྱས་ཡ་ག་ལེ་ལ་བཅར་ཏེ། རྒྱལ་པོ་རིན་པོ་ཆེ། ད་ཡིན་ན་དཔེ་ནག་པོ་བསགས་ཚར་འདུག་ག་ཁོ་བོས་ཚེས་གྲངས་བརྩི་སྟངས་དེ་རྦད་དེ་ནོར་འདུག་བྱས་ཙང་གསེར་ཀྲམ་ཚང་མ་ས་འོག་ཏུ་འཕྲོ་བརླག་ལ་ཕྱིན་ཚར་འདུག་ གང་ཡིན་ཞུས་ན་གསེར་སྦྲམ་དེབ་སྐྱེལ་དུས་ཚོད་དེ་ཨ་ནི་ཁ་སང་ནས་རྫོགས་ཚར་འདུག་དེ་འདྲ་ཞུས་དུས་ཨ་ནི་སྐབས་དེར་ཨ་ནི་སེར་སྣ་ཅན་གྱི་རྒྱལ་པོ་དེ་ནི་སྐད་ཤོར་ཅིག་ཨོ་ཙི་སྐད་དེ་འདྲ་རེད་པས་ཅེས་ནི་ཁོ་རང་སྐད་ངན་ཤོར་བྱས་སྡོད་དགོས་བྱུང་བ་རེད་ད། གྲོགས་པོ་རྣམ་པ་ཚོ། ད་ཡང་མཚར་གཏམ་ཁག་གཉིས་བཤད་ཀྱི་དུས་ཚོད་སླེབས་སོང་ད། བྱས་ཙང་མཚར་གཏམ་དང་པོ་དེ་གང་ཡིན་ཞུས་ན། གཤིན་རྗེ་ཆོས་རྒྱལ་སྙུང་བ་ཟེར་དེ་ཡིན་ད། བྱས་ཙང་ཐེངས་གཅིག་ཨ་ནི་གཤིན་རྗེ་ཆོས་རྒྱལ་ཆེན་པོ་ཁོ་རང་སྙུང་བྱས་ད་ཉལ་ས་ལ་ལུས་པའི་སྐབས་ལ། གཤིན་རྗེའི་ཡུལ་གྱི་ཨེམ་ཆི་སུ་འདྲ་ཞིག་བསྟེན་ནས་སྨན་བཅོས་བྱས། དེ་བཞིན་ཨ་ནི་ཆོས་ཀྱི་ཐོག་ནས་ཨ་ནི་སྨོན་ལམ་བརྒྱབ། རིམ་གྲོ་ག་འདྲ་བྱས་ན་ཁྱོན་ནས་མ་དྲག་པ་ལ་བརྟེན་ནས་ཨ་ནི་མི་ཡུལ་དུ་ཕོ་ཉ་ཁ་ཤས་ཤིག་བཏང་ནས་ཨ་ནི་ཨེམ་ཆི་མཚན་སྙན་གྲགས་ཅན་ཞིག་འཚོལ་གར་འགྲོ་རྒྱུ་ཐག་བཅད་པ་རེད་ད། ཨ་ནི་སྐབས་དེར་ཕོ་ཉ་བ་དེ་ཚོས་ཨ་ནི་མི་ཡུལ་དུ་ཡོད་པའི་ཨ་ནི་ཨེམ་ཆི་དེ་ཚོ་མཚན་སྙན་གྲགས་དང་ལྡན་པ་ཞིག་ཡིན་པ་ཨ་ནི་ག་འདྲ་བྱས་ནས་ང་ཚོས་ངོས་འཛིན་བྱེད་ཐུབ་ཀྱི་རེད། གཤིན་རྗེ་ཆོས་རྒྱལ་མཆོག་གིས་ཨ་ནི་ང་ཚོ་ལ་ལམ་སྟོན་ཅིག་གནང་རོགས་གནང་ཟེར་ནས་ཞུས་པ་རེད་ད། སྐབས་དེར་གཤིན་རྗེ་ཆོས་རྒྱལ་གྱིས་དེ་འདྲ་གསུངས་པ་རེད་ད། དེ་ཨ་ནི་ལས་སླ་པོ་རེད་ད། སྨན་ཁང་གི་སྒོ་འགྲམ་ལ་ཡང་གཤིན་པོའི་རྣམ་ཤེས་འཁོར་མེད་པ་དང་ཨེམ་ཆི་ཞིག་ཡོད་ན། དེ་ནི་མི་ཡུལ་གྱི་ཨེམ་ཆི་མཚན་སྙན་གྲགས་ཆེ་ཤོས་དེ་རེད་ཅེས་ནས་བཀའ་སྩལ་ཏེ་ཁོ་ཚོ་ཐུགས་ཆེན་བཏང་གནང་བ་རེད་ད། དེའི་རྗེས་ལ་ཡང་གཤིན་རྗེའི་ཕོ་ཉ་བ་ཚོས་ཨ་ནི་མི་ཡུལ་དུ་སླེབས་པ་དང་སྦྲགས། ཨེམ་ཆི་གང་ས་ག་ལ་བཙལ་ག་ཕྱིན་ན་ཡང་སྒོ་ཁ་ལ་ཡང་གཤིན་པོའི་རྣམ་ཤེས་མ་འཁོར་བའི་ཨ་ནི་སྨན་ཁང་གཅིག་ཀྱང་མ་རྙེད་པ་རེད་ད། ཚང་མ་ལ་ཡང་གཤིན་པོའི་རྣམ་ཤེས་ཡོད་པ་རྐྱང་རེད་ད། དེ་ནས་མུ་མཐུད་གང་ས་ག་ལ་འཚོལ་ག་འགྲོ་དུས་ཨ་ནི་ཁུག་ཁུག་ཀྱོག་ཀྱོག་ཅིག་ལ་ཡང་གཤིན་པོའི་རྣམ་ཤེས་མ་འཁོར་བའི་ཨ་ནི་སྨན་ཁང་གཅིག་རྙེད་པ་རེད་ད། སྐབས་དེར་གཤིན་རྗེའི་ཕོ་ཉ་བ་དེ་ཚོས་ད་དེའི་ནང་ལ་དངོས་གནས་མི་ཡུལ་གྱི་ཨ་ནི་མཚན་སྙན་གྲགས་ཆེ་ཤོས་ཀྱི་ཨེམ་ཆི་དེ་ཡོད་ཐག་ཆོད་བསམ་ནས་ཨ་ནི་དེའི་ནང་ལ་འཛུལ་ནས་ལྟ་ག་ཕྱིན་པ་རེད་ད། བྱས་ཙང་སྨན་ཁང་དེའི་ཨེམ་ཆི་དེ་ཨ་ནི་སྐད་གྲགས་ག་འདྲ་ཡོད་མེད་དེ་ཨ་ནི་དེ་ལ་ཡང་ནད་པ་སྒུག་བསྡད་པ་ཞིག་ལ་ཡང་སྐད་ཆ་དྲིས་པ་རེད་ད། ཨ་ནི་ནད་པ་དེ་གིས་གཤིན་རྗེའི་ཕོ་ཉ་ཚོ་ལ་ལན་ག་རེ་བརྒྱབ་པ་རེད་ཟེར་ན། ཨེམ་ཆི་ལགས་ཁོང་ནི་ཁ་སང་ཁ་ཉིན་རང་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོའི་སྨན་ཁང་དེ་ནི་ཁ་སང་ཁ་ཉིན་རང་སྒོ་ཕྱེ་འགྲོ་ཡིན་པའི་སྨན་ཁང་ཅིག་རེད་ཅེས་ནས་ལབ་དུས་ཨ་ནི་ཁོ་ཚོ་ཧོན་འཐོར་ནས་ལོག་དགོས་བྱུང་བ་རེད་ད། དེ་ནས་ཡང་མཚར་གཏམ་གཉིས་པ་དེ་གང་ཡིན་ཟེར་ན། སྐྱེ་བ་ཕྱི་མ་ཟེར་དེ་ཡིན་ད། ནགས་ཚལ་མཐུག་པོ་ཞིག་ཡོད་པ་དེའི་འགྲམ་ལ་ཡ་ཨ་ནི་རྐང་ལམ་ཕྲ་མོ་ཞིག་ཡོད་པ་དེར་བཙུན་པ་ཨ་ནི་སྐུ་ཞབས་ལགས་ཅིག་ཕེབས་པའི་སྐབས་ལ་ཡ་རྔོན་པ་ཞིག་གིས་ཝ་མོ་བསད་དེ་ཨ་ནི་རོ་དེ་སོ་སོའི་དཔུང་པའི་སྒང་ལ་བརྒྱབ་ནས་ཚུར་ཡོང་བ་དེ་ཨ་ནི་སྐུ་ཞབས་ལགས་ཀྱིས་གཟིགས་དུས། འོ་ཙི་ཁྱེད་ཀྱིས་ཨ་ནི་སེམས་ཅན་གྱི་སྲོག་གཅོད་མི་རུང་བ་རེད་ད། གལ་སྲིད་ཚེ་འདིར་གཅན་གཟན་གྱི་སྲོག་བཅད་པ་ཡིན་ན། སྐྱེ་བ་ཕྱི་མ་ཨ་ནི་རང་ཉིད་གཅན་གཟན་གྱི་སྐྱེ་བ་ལེན་རྒྱུ་ཐག་ཆོད་པ་རེད་ད་ཅེས་ནི་གསུངས་པ་ལ་ཡང་རྔོན་པ་དེས་བསམ་བློ་ཞིག་བཏང་བྱས་ཨ་ནི། སྐུ་ཞབས་ལགས། ད་ལྟ་ཁྱེད་རང་གིས་གསུངས་པ་དེ་ཚོ་ཚང་མ་ནི་བདེན་པ་རེད་པས། ཅེས་ནི་ནན་པོ་བྱས་ནས་བཀའ་འདྲི་ཞུས་པ་རེད་ད། ཨ་ནི་སྐུ་ཞབས་ལགས་དེས། དེ་ནི་དངོས་གནས་བདེན་པ་བདེན་རྐྱང་རེད་ད། ཅེས་ནི་གསུངས་པ་ལ་བརྟེན་ནས་ཨ་ནི་རྔོན་པ་དེ་སེམས་སྡུག་ཆེ་པོ་བྱུང་བྱས་ནི་མིག་ཆུ་ཡང་ཤོར་ད། དེ་རྗེས་ལ་ཡང་རྔོན་པ་དེ་ཨ་ནི་གློ་བུར་དུ་ཡར་ལངས་ནས་ཨ་ནི་མདའ་གཞུ་དེ་ཚོ་བཀང་ཨ་ནི་ཚུར་བསྐོར་ནས་ཨ་ནི་སྐུ་ཞབས་ལགས་ཡོད་ས་དེ་ལ་ཡང་སྐུ་ཞབས་ལགས་ཁོ་རང་སྒང་ལ་ཡང་བཙུགས་པ་རེད་ད། བྱས་ཙང་སྐུ་ཞབས་ལགས་ཞེད་ཐག་ཆོད་ནས་ག་རེ་བྱེད་རྒྱུ་ཡོད་ག་རེ་བྱེད་རྒྱུ་ཡོད་ལབ་པ་རེད་ད། བྱས་ཙང་རྔོན་པ་དེ་རང་གི་ལུས་པོ་འདར་སིག་སིག་སིག་ངང་ནས་ཨ་ནི་སྐུ་ཞབས་ལགས། ཁྱེད་ཀྱིས་གསུངས་པ་དེ་བཞིན་བདེན་པ་ཡིན་ན། ངས་ཁྱེད་རང་ལ་ཡང་མདའ་བརྒྱབ་སྟེ་བཀྲོངས་ན་ང་སྐྱེ་བ་ཕྱི་མར་ཡང་གཅན་གཟན་དུ་མི་སྐྱེ་བར་ཁྱེད་རང་ནང་བཞིན་ཨ་ནི་སྐུ་ཞབས་ཀྱི་ཨ་ནི་ལུས་ལེན་ཐུབ་ངེས་རེད་ཟེར་ནས་ལབ་པ་དང་མི་ཚང་མ་གད་མོ་ཤོར་དང་། དེ་འདྲ་མ་རེད་དེ་འདྲ་མ་རེད་ཟེར་མི་ཚང་མ་གད་མོ་ཤོར། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་ཟེར་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།